སྒོ་ཨ་ནི་མར་མ་ཕྱེ་ན་སྒོ་རག་ས་རེད། ཨོ་བསྟན་ཀུན་ལོག་ན་ཞེས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཅིག་བརྙན་ཐུང་འདི་ག་རེ་བསྐུར་ལ་ཡིན་ལབ་ན། ད་དེ་རིང་ང་ཚོ་རྡོ་རྗེ་གདན་ཉེ་འགྲམ་ལ་ད་གནས་སྐོར་ལ་འོ་ར། དེ་སྔོན་དེ་གནས་སྐོར་མང་ཆེ་བ་ད་འགྲོ་ཚར་ར། ད་མ་འགྲོ་ཡ་ད་ལྟ་གཅིག་གཉིས་འགྲོ་ལྷག་ཤག་ར། འདི་ང་རང་ལ་ད་ལྟ་གསར་པ་རིགས་ཅིག་ཆགས་ཡི་འདུག་ར། སྔོན་མ་ང་རྡོ་རྗེ་གདན་ལ་སླེབས་ད་མྱོང་རེད། ཡིན་ནའི་ད་ལྟ་གནས་སྐོར་ས་ས་ཆ་ཅིག་འདུག་ར། འོ་འདི་ལ་ང་རང་ཐེངས་མ་དང་པོ་ཡིན། འདི་བྱས་ཙང་ང་ཚོ་དེ་རིང་ང་རང་ཚོ་རོགས་པ་ལ་འོ་ར་ད་གུ་རུབ་ཅིག་ཡོད་རེད། ཨ་ནི་ང་ཚོ་མཉམ་དུ་ད་ལྟ་ཏིས་ཕྱི་ནས་ཆུ་ཚོད་8་པ་ལ་ང་ཚོ་དེ་འདྲ་ཞིག་ཐོན་འགྲོ་ཡོད་ར། ཨ་ནི་ནང་ནས་སོ་སོ་ཧ་ལོར་ད་ཉུང་ཁ་ལག་ཟ་ཡ་ད་ཆུ་དང་ཤིང་ཏོག་རིགས་ཚང་མ་དེ་ནས་སོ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 ་འཁྱེར་འགྲོ་ཡ་རེད། ཁ་ཅིག་ན་ཕ་ལ་ཆུ་དང་ཤིང་ཏོག་འདི་ཉོས་ན་དཔེ་གོང་ཆེན་པོ་ལ་ཡི་འདུག་འདི་བྱས་ཙང་སོ་སོ་ནང་ནས་དང་པོ་ནས་གྲ་སྒྲིག་ཅིག་འཁྱེར་འགྲོ་ན་ཨ་ནི་ཁ་ལོ་བརྟན་པོ་འགྲོ་ཅིག་ཆ་འགྲོ་འདུག་ར། འདི་བྱས་ཙང་ཁ་ལག་ད་ཤིང་ཏོག་ག་རེ་ཡིན་ན་སོ་སོ་དེ་ནས་འཁྱེར་འགྲོ་ཡ་ར། སྐད་རིགས་ཤིག་ནས་འོ་དེ་ལས་ཡིན། ཨ་ནི་མོ་ཊ་དེ་ཁ་སང་ང་ཚོ་མངགས་ཡ་ར། མོ་ཊ་ལ་ཕལ་ཆེར་སྒོར་མོ་2500 3000་ཨ་འདི་རུ་རེད་ཤག་ཁ་ཅིག་ན་འདི་ནས་ཕྱིན་ད་ན་གནས་མཇལ་ས་ཅིག་ཡོད་ར། ས་ཆ་ཅིག་ཡོད་ར། ལ་ས་འདི་བར་དུ་ཆུ་ཚོད་1་འགོར་གྱི་འདུག་ཡོ། ཆུ་ཚོད་1་ཕར་ཆུ་ཚོད་1་ཚུར་ཆུ་ཚོད་1་ཆུ་ཚོད་2་ད་ད་ག་རང་ཆགས་འགྲོ་འདུག་ཨ་ནི་ད་ན་གནས་མཇལ་ས་འདི་ནས་ཡར་འཛེག་དགོས་འདུག་སྐས་འཛེག་དཔེ་རིང་པོ་ལ་སྐས་འཛེག་1600་རེད་ཅིག 700། ཚོད་དཔག་ནོར་མེད་ན་ད་ག་རང་ཡིན་ས་ཡོད། ཨ་ནི་སྐས་འཛེག་ཞེ་པོ་འཛེག་དགོས་འདུག་འདི་བྱས་ཙང་ཡར་མར་འགྲོ་ཡ་ལ་འོ་ར་ཆུ་ཚོད་ཡང་གནས་མཇལ་ས་ཁོ་རང་ལ་ཆུ་ཚོད་1་འགྲོ་ཡར་མར་འཛེག་བབས་པའི་གམ་འགོར་འགྲོ་ས་རེད་ཡ། ད་ཡར་མར་རྩིས་བརྒྱབ་ན་ད་ཆུ་ཚོད་3་ཁྱོན་བསྡོམས་ན་འདི་འདྲ་རུ་ཆགས་འགྲོ་ས་རེད། ཨ་ནི་འོ་འདི་ལ་ཡ་ད་ས་ཆ་འདི་མིང་ག་ལབ་ན་རི་བོ་བྱ་རྐང་རེད་འདུག་ར། ཨ་ནི་ཁྱེད་རྣམ་པ་གལ་སྲིད་ཕེབས་མཁན་ཡོད་ན་ཧ་གོ་ཡོད་ཀྱི་རེད། ཕེབས་མཁན་མེད་ན་གསར་པ་འགྲོ་ཡོད་ན་དེ་རིང་ངས་བརྙན་ཐུང་བརྒྱུད་ནས་ཁྱེད་རྣམ་པ་ལ་སྟོན་དགོས་ར། ག་འདྲ་ག་འདྲ་ཡོད་མེད་དེ་ཌི་ཊེལ་དུ་བྱས་པ་ར། འོ་འདི་ལ་ཡིན་ར། ནི་གཞན་པ་ཁྱེད་དམིགས་བསལ་ཁྱེད་ལ་ཡང་འདི་འགྲོ་མི་འདུག་འོ་འདི་ལ་མཉམ་དུ་རྒྱ་གར་སྐད་ལ་ཁ་ལ་སི་ད་གུར་པ་ཧིལ་འགྲོ་ཞིག་ལབ་འདུག་ཡོ། རྒྱ་གར་མིང་། གལ་སྲིད་ཁྱེད་རྣམ་པ་ཡང་རྒྱ་གར་ཁ་ཤས་ཡང་བོད་སྐད་ཧ་གོ་མ་ར། ནི་ཁ་ཤས་ཡང་ཧ་གོ་སྲིད་པ་རེད། འདི་བྱས་ཙང་ང་ཚོ་ཨོ་ཊོ་ནང་འགྲོ་ཡ་ན་ཡང་གུར་པ་ཧིལ་ལ་འགྲོ་ཡ་ན་ཁོ་རང་ཚོ་ཏག་ཏག་སྐད་འགྲོ་འདུག་ཡ། འོ་འདི་ལ་ཡིན། ཡ་ཡིན་ཏེ་ཕྱི་ནས་ང་ཚོ་ད་ནི་ཕར་འགྲོ་ར་ནི་ཁྱེད་རྣམ་པ་སྟོན་གྱི་ཆོག་ར། ནི་ད་དེ་རིང་ང་ཞིག་གནས་མཇལ་ས་འདི་ས་ཆ་ག་འདྲ་ག་འདྲ་ཡོད་མེད་དེ་ནི་ཁྱེད་རྣམ་པ་མཐོང་གི་རེད། འོ་འདི་ལ་ཡིན་ནི་ཡུ་རུ་འདི་མུ་མཐུད་ནས་གཟིགས་རོགས་གནང་ལ་ཡ་ར། ལགས་སོ། ད་ད་ནང་ནས་མར་ཐོན་ས་ཡ་ར། ད་ཁྱེད་རྣམ་པ་འདི་ལ་འོ་སོང་ད་ལྟ་ངས་འདི་ལ་པར་ཅིག་བཞག་ཡོད་ར། འོ་འདི་ཁྱེད་རྣམ་པ་ལྟ་ད་ར། འོ་འདི་ད་ལྟ་ད་ང་ཚོ་རི་བོ་བྱ་རྐང་ལ་ས་རི་བོ་བྱ་རྐང་ལ་ས་ད་ལྟ་ང་ཚོ་གནས་སྐོར་ས་ས་ཆ་ཅིག་ཡོད་ར། འོ་འདི་མིང་ར། ཨ་ནི་ད་ཡིན་མཉམ་དུ་འདི་ལ་འོ་སོང་ཁྱེད་རྣམ་པ་ལ་ད་ནང་རྣམ་རྒྱལ་གྲྭ་ཚང་གི་ཁ་པར་ནམ་བར་འདི་པའི་དེ་མཉམ་དུ་བཞག་བཞག་འོ། གལ་སྲིད་ཁྱེད་རྣམ་པ་གནས་སྐོར་འདི་ཡིན་ཉེ་འགྲམ་ལ་ད་ནི་ཝ་ར་ཎ་སི་ད་འདི་འགྲོ་ཡ་ཡིན་ན་ཨ་ནི་རྣམ་རྒྱལ་གྲྭ་ཚང་ལ་འབྲེལ་བ་བྱས་ན་ཡག་པོ་འདུག་ཁོ་ཚོ་ལ་ངོ་ཤེས་པ་ཡང་རྒྱ་གར་མང་པོ་འདུག་ར། ཨ་ནི་གོང་བུ་དེས་ཁྱེའུ་ར་ཡི་འདུག་ཁྱེའུ་ལ་ད་ཏག་ཏག་འགྲོ་ར་ཡི་འདུག་ཡོ། འོ་འདི་ལ་ཡ་ར་ཁྱེད་རྣམ་པ་ཡ་ཡིན་འདི་ཕྱི་ནས་ད་མོ་ཊ་ལི་ར་ནི་ཁྱེད་རྣམ་པ་སྟོན་འོ་ར། ལགས་སོ། ད་དེ་ང་ཚོ་མོ་ཊ་ལས་ས་དེ་ཌ་རའི་ཝར་སབ་ད་ང་ཚོ་རེད་རེད་ལེ། དེ་ད་ང་ཚོ་ཕའི་ནལ་ལི་ད་ལྟ་ད་དེ་སླེབས་ས་ཟེར་བ་གནས་སྐོར་ས་ས་ཆ་དེ་ལོ་ཀེ་ཤན་དེ་ཡོད། འདི་ལ་ད་ལྟ་མོ་ཊ་པཱག་བྱེད་ས་དེ་ལ་འདུག་ར། ཨ་ནི་ད་དེ་ལ་ང་ཚོ་བིས་ཀུཊ་དང་ཨ་ནི་ཆུ་ཇུས་ཉོ་ས་དེ་འདུག་དེ་ལ་ཏིས་གོང་ཆེ་ཟེར། ང་ཚོ་གའིཌ་གཅིག་ལེན་ར། གའིཌ་ལ་སྒོར་མོ་500་ཙམ་ལབ་ཡི་འདུག་གའིཌ་ལེན་ད་གནས་དེ་ཚོ་འགྲེལ་བཤད་རྒྱག་ཡིན་ལབ་ར། ད་འདི་སྐོར་ལ་རྗེས་ནས་ཁོ་ཚོས་འགྲེལ་བཤད་རྒྱག་འདུག་ཁྱེད་རྣམ་པ་བསྟན་འོང་ར། འདི་ལ་འདི་རྒྱ་པོ་མང་པོ་ཞིག་རེད། ད་དེ་མི་ཏིས་ལོ་ཡར་འགྲོ་བའི་ནས་སྐས་འཛེག་ལ་འགྲོ་མ་ཐུབ་ངེས་ནས། ཨ་ནི་དེ་རྒྱུག་པ་ཁྱེར་དུ་ཡོ། ཡ་སྒོར་མོ་ཨ་ཙི་ལ་ས། སྒོར་མོ་20། 20 རུ་པེ། ད་དེ་ལ་ཡང་ཀོན་སི་ཊྲག་ཤན་ཅིག་འགྲོ་དུ་ཞིག་ཅིག་བཟོ་ཡ་ཡིན་ས་རེད། དེ་དེ་ལ་འདི་ནས་ཡང་མོ་ཊ་འགྲོ་ཆོག་མི་འདུག་ཡོ། མི་ཡང་གོམ་པ་གཉིས་འགྲོ་ཡ་རེད། ད་འདི་གང་གང་འདི་ཀྲོབ་འདུག་ད་ལྟ་ཡག་པོ་མཐོང་མི་འདུག་ཡོ། ཡང་གང་གང་རེད། ཨ་ནི་ད་ནི་ཏི་སི་ནས་ད་འགྲོ་གི་རང་ཡིན། ངས་ཁྱེད་རྣམ་པ་བསྟན་འོང་ར། དེ་ད། ད་ལས་ཏེ་གནས་སྐོར། ཁྱེད་རང་ཆེ་མ་འདུག་ད་ཟ་ཡར་ད་དེ་རིང་། ད་འགྲོ་ཡ་རེད་ལས་དེ་ང་ཚོ། ད་ང་ཚོ་འདི་ནས་ཕྱིན་ཡོད་སི་ཊར་ཊིང་རེད་ད། སི་ཊར་ཊིང་སྐས་འཛེག་1700། སི་ཊར་སོ་ལས་དུ་ཡ་རྒྱག་གི་ལ། ད་འདི་ནས་ཕྱིན་ནས་སི་ཊར་ཊིང་ཕྱིན་ནས་ཟ་ཡ་རེད། ཨོ་ད་ཉང་། བུ་ཌི་ཕུ་ལོབ་ཆགས་ལས་ཞིག Homage to the Buddha, Dharma and Sangha ལ་ཞིག་དེ་ལ་བྲག་ཆུང་ཆུང་ཞིག་འདུག་ཨོ། ད་ལྟ་གསེར་རི་ཤི་ནས་འཛེགས་འོར་ད་ད་ལྟ་ད་སྐས་འཛེག་1700ལ་ན་རྒྱས་བྱས་ཏེ་ནམ་རྒྱུན་ང་ཚོ་སྐས་འཛེག་ཆུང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 ་ཡང་འདི་ལ་ཐང་ཆད་འགྲོ་བར་ད་ད་ལྟ་འགྲོ་འདི་ཡིན་ན་1700ལ་ན་ག་ཚོད་རིང་པོ་ཡོད་ཟེར། དེ་སྔོན་དེ་གནས་སྐོར་བ་ཁ་ཤས་ཤིག་འགྲོ་ཤག་ངས་དེ་སྔོན་དེ་ཡུ་ཊུབ་ནང་མཐོང་སོང་། ད་དེ་རིང་ང་རང་ཚོ་དངོས་སུ་དེ་སླེབས་ཡོད་ར། ཨ་ནི་སོ་སོ་ཡར་འགྲོ་ར། ད་དཀའ་ལས་ག་ཚོད་བཟོས་མེད་དེ་རྗེས་ལབ་དགོས་ར། ད་སྐས་འཛེག་ག་ལ་འཛེག་ར་ཚོར་བ་ག་འདྲས་ཤིག་འདུག་དེ་རིང་གི་ཉིན་མོ་དེ་ར། འོ་ལེ། ད་སྐས་འཛེག་ད་འདི་རུ་རིང་པོ་དཔེ་འཛེག་འོ་དེ། སྔོན་མ་ཡོད་དེ་ལྕགས་དེ་ཡོད་མ་རེད་ཟེར་ཡོད། ད་སྔོན་མ་ལོ་ལས་ཉིན་རུ་ཡོད་ན་ཧ་གོ་གི་རེད། སྐས་འཛེག་འདུག་དེ་ལྕགས་ག་ཅིག་སྐས་འཛེག་དེ་དཔེ་ཡག་པོ་བཟོས་ཤག་ཡོད། མི་རབས་ཆེན་པོ་རྒན་པ་འདི་ཚོ་ཡིན་ན་དེ་ག་ལ་ཟིན་གྱི་ཟིན་གྱི་འགྲོ་ཡ་ར། གཞན་པ་ཡང་སྐས་འཛེག་ལ་འདི་ཁ་ཐུག་འགྲོ་ན་དེ་དཀའ་ལས་ཁག་པོ་འདུག་འོ་འདི་ལས། ནས་གང་ལ་འགྲོ་ར་དེ་ལ་ཡང་ངལ་གསོ་རྒྱག་ས་ཞིག་འདུག་དེ་རྐུབ་བཀྱག་དེ་ཉི་མ་དྲོ་ལྷོད་ལྷོད་བཞིན་དེ་ར་འདི་མ་བིའུ་དེ། དེ་ལ་གཅིག་འདུག་དེ་དེ་ལ་གཅིག་འདུག་དེ་ས། ཨ་མ་ད་ས་ད་དེ་ཡང་དཔེ་འཛེག་འོ་དེ་འདི། ད་སྐས་འཛེག་ཡོད་དེ་ས་ཁ་ལོར། སྐས་འཛེག་དེ་རྡོབ་འཛེག་དེ་དེ་ས་ཁ་ལོར་ད་ཞེ་ན་ཚར་ཚར་འགྲོ་འདུག་ད། གྱེན་དེ་ཡོད་གྱེན་སྟེང་ཟབ་པ་ཟབ་པ་ཆར། ད་ཅི་དེ་སྐས་འཛེག་འདི་ནང་ན་རིང་པོ་རུམ་འདུག་ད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 ་ར་སྐྱེ་ནམ་རིང་པོ་ཞེ་ན་ཚ་བོ་ཡོད་འདུག་ད་དངོས་གནས་དེ་བ་ལ་ཡ་ལོ་ཆེ་ཆེ་འདི་ཚོ་ད་དངོས་གནས་ང་དཀའ་ལས་ཁག་པོ་རེད་ཤག་ད་ང་རང་ཚོ་དེ་ལོ་ཆུང་བ་འགྲོ་ན་པས། དེ་ནི་འདི་གམ་དཀའ་ལས་ཁག་པོ་མི་ཆེ་འདི་ཚོ་དངོས་གནས་འགྲོ་དེ་དཀའ་ལས་ཁག་པོ་རེད་ཤག་ཨ་མ། ཡང་གང་གང་འགྲོ་རེད་བསྡད་ས་ཞིག་དེ་རེད་བྱེད་ས། རེད་བྱེད་ས། དེ་ནས་ཡོད་མ་ད་དོད་དམ་ས། སྐྱེས་མ་དེ་ལག་པ་སེམས་ས་དེ་མེད་སམ། འདི་གསར་པ་བཟོས་ཡིན་ས་ར་ཕྱིས་སུ། འདི་ལ་བསྡད་ས་དེ་གསར་པ་ཡིན་ས་ར། རྐུབ་བཀྱག་ས་ར། བིའུ་དེ་ཁོ་ལ་བིའུ་བིའུ། ནས་ཐ་མ་གཉིས་པ་ཡིན་ད་ཐ་མ་གཉིས་པ། ཐ་མ་གཉིས་པ་ཡིན་ལ་སེ་ཀེན་ཊེན་ཌའིམ། ཐ་མ་གཉིས་པ། ང་ཚོ་ཕར་སི་ཊའིམ། ཁོ་ཚོ་སེ་ཀེན་ཊའིམ། ང་ཚོ་དེ་ཐ་མ་དང་པོ་ད། ཕར་སི་ཊའིམ། དེ་ད་རྒྱ་ཁོ་པའི་དཀའ་ལས་ཁག་ཤག་ཨོ་ཡ་ད་ཡང་འདི་ལ་རེས་སྐུ་ངལ་གསོ་རྒྱུ་ལས། ཧོ་ད་སླེབས་སོང་ལེ། རེས་བྱེད་ས་སླེབས། हाँ जी भाई जी, ठीक है। क्या जी, mini vlog camera है। हाँ, और ठीक है ना? देखे वो कैमरा, इधर से इधर। ठीक है तेरे? हाँ। अच्छा है। क्या नाम है इसका? कौन camera? GoPro. GoPro. हाँ। ठीक है। ठीक है। काम चल रहा है भाई लोग, देखा ये बना। चलिए। ཨོཾ་མ་ཎི་པདྨེ་ཧཱུྃ་बोलो। ཨོཾ་མ་ཎི་པདྨེ་ཧཱུྃ། ཨེ་ལེ། 10 रुपये। ठीक है। དེ་ད་གནས་སྐོར་བ་ལི་པོ་བ། ཏེས་ལེ། ཏེས་ལེ། ད་དེ་ཁོ་ཡར་འཛེགས་ནས་མར་འགྲོ་དུ་ཤི། ཏེས་ལེ། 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 ད་ད་འདོད་སྐར་མ་10 15། སྐས་འཛེག་200ཟེར་ས། ར། ད་སྐས་འཛེག་200ཟེར་ཡ་ལྷག་ཡོད་ཟེར། ཧ་མ་སང་འདི་འགྲོ་ལ་ཡི་དུ་ཡོད། ང་ཚོ་གའིཌ་འདི། སྐས་འཛེག་200ཟེར་ཡ་ལྷག་རེད་ལགས་སོ། འདི་རྗེས་ནས་ནི་སྒང་ལ་བྲག་ཕུག་ཞིག་འདི་ར། ཨ་ནི་མཇལ་ས་འདི་དངོས་གནས་འདི་བྲག་ཕུག་འདི་ནང་འཛུལ་ནས་ཡ། མཇལ་ཡོད་ཟེར་ཡོད། འོ་ནི་ལས་ད་འདི་ས་ག་ལེ་འགྲོ་ཁ་སི་ཡ། རེས་བྱེད་དུ་ཡོད་ཡ་ཡ་སྟོན་གྱི་མི་ཆོག་ཚང་མ་ལོ། ཏེས་ལེ་ཏེས་ལེ། ཨོ་སྟོད་ད། ཤེ་རི་ཀ་ལ། ये ऊपर में जाएगा तो टावर नहीं है ना? བཀྲ་ཤིས་བདེ་ལེགས། ག་ལ། སབ་སི་ཀ་རའི་བར་གསར་པ་ཞིག་རག་སོང་སྟེ། སབ་སི་ཀ་རའི་བར་རྒྱ་གར་གྱི། གའི་ཌི། ཡེ་ཡེ། हमारा गाइड। གང་གང་རྒྱ་གའི་བོ་རྒྱ། བཀྲ་ཤིས་བདེ་ལེགས། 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 ཇུ་ལེ་ཇུ་ལེ། ཇུ་ལེ། हम तो थोड़ी जल्दी आ गया। अच्छा। བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཤོག་ཤོག་ཤོག་ཇུ་ལེ་ཇུ་ལེ། བའི། ཕེབས་ཤོག་ཕེབས་ཤོག་བཀྲ་ཤིས་བདེ་ལེགས། पहुँच गया। पहुँचने वाला है। हेलो, བཀྲ་ཤིས་བདེ་ལེགས། ཇུ་ལེ་ཇུ་ལེ། བཀྲ་ཤིས་བདེ་ལེགས། ཇུ་ལེ། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས། ད་སླེབས་ས་དོ། ད་སླེབས་ས་ད་ཉིན་མོ་རེད། ཨོ་ད་ང་ཚོ་དེ་སླེབས་ཏེ། བྲག་རིང་པོ་ཅིག་ཡོད་འདི་མ་རེད། འདི་དཀྱིལ་མ་ལ་འཚང་ཁ་ཅིག་འཛུལ་ཏེ་འོ་ད། མི་གཅིག་མ་ཤོང་བ་མ་རེད་དོ། མི་གཅིག་མ་ཤོང་བ་ལ་ཡིན་དོ། རེད། ད་ཡ། མི་དཀའ་མོ་གཉིས་ཟེར་ན་ཤོང་བ། མི། ད་ལྟ་ཡ་དེ་བྲག་ཅིག་ཡོད་ར། འདི་ན་མི་གཅིག་གཅིག་མ་ཤོང་བ་མ་རེད། ད་གཅིག་ལ་ནི་ད་ལའིན་ཅིག་འགྲོ་ཡ་རེད་ད། ཨ་ནི་མི་གཉིས་གཉིས་ནམ་རྒྱུན་ང་ཚོ་འཚང་ཁ་ཅིག་འགྲོ་ཡ་འདི་འགྲོ་ཐུབ་མ་རེད། མི་གཅིག་གཅིག་མ་ཞིག་ཐར་གི་མ་རེད་ལབ་ཡོད་དུས་ཡ། དེ་ཉི་མ་ཝི་ལོག་ནང་མཐོང་སོང་། ཨོ་ཁེ། ད་ལྟ་ང་ཚོ་ཡོད། ཨོ་འདི་ནས་འགོ་བཙུགས་འགྲོ་ཡ་ཡིན། ད་བྲག་རིང་པོ་ཅིག་འཛེག་ས་ཅིག་ཡོད་ལ་ས་དེ། མི་མང་པོ་ཤོང་མ་ལ་ཡིན་ད། མི་གཅིག་གཅིག་འགྲོ་ཡ་རེད་ཤི་དེ། ད་ད་ར། ད་མི་གཅིག་མ་ཤོང་ས་མ་རེད། ཏག་ཏག་རེད་ཤི་ད་ཡིན་ཤི་ར་དེ། ཡིན་ན་ཨི་ཙི་པི་མོ་ཏོ། རྒྱ་གར་ཤོང་རེད་མོ། རྒྱ་གར་ལེའོ་རེད། ཨེ་འདྲ་འདུག་ར་ཨེ་འདྲ་ཅིག་ཨ་ལེ་ཨེ་འདྲ་ཞིག་རེད། ཨ་དེ་འདྲ་ཞིག་ཨ་ལེ་ང་ར་བེག་ཁྱེར་རོ་དེ། ཇོ་ལ་ཡ་ཇོ་ལ་ཆེན་པོ་ཞིག་མ་ཁྱེར་ནས་ཤོང་ས་མ་རེད། དམག་མི་ཇོ་ལ་འགྲོ་ཡ། པགས་པགས། ད་དེ་ལ་བས་ང་ཚོ་དེ་ཨེག་སར་སའིཛ་བྱེད་དང་། རྩིག་པ་ལ་ཕར་ཏིས་ཏིས་ཇསྟ་བྱེད་ལ། Oh my God, oh my God. ལོ་པ་བར་དུ་ཕ་ལེཤ་པ་རྣམས་མཐོང་ས་མ་ལས། ད་ཆུ་ཆུ་ལ་ཕ་ལེཤ་ལའིཊ་མེད་ན་ཉག་དེ་ཁོ་པ་བ་ལ་སྟེ་རྒྱ་གར་པར་དེ་ད་ཕའི་ནལ་ཐར་སྟེ། ཨོ་ཁེ་ད། ད་ང་ཚོ་མན་ཛིལ་འདི་སླེབས་ད་ཕའི་ནལ་འདི། ཨ་ཕ་གི་ཡ་ན། ད་སླེབས་སོང་ད་ང་ཚོ་ཌེ་སི་ཊི་ནེ་ཤན་ལ་འོ་ར། སླེབས་ས་འདི་གང་འདིར་ཨུ་པ་རེད་ན། Oh my God, oh my God. देखो ना, देखो. देखो ना, देखो ना, guys. अच्छा, मेडिटेशन करने वाला? हाँ, ये क्या? Store room. हाँ, स्टोर रूम है। नहीं, पता तो है ना, लेकिन ये जो स्टोन के बीच में है ना, इसलिए। अच्छा, अच्छा। वो बोलते हैं ना कि महाकश्यप बहुत ज्यादा कठिन से तपस्या किए थे ना, उनका जाने का रास्ता भी थोड़ा कठिन है, हल्का झुक के लेके जाना पड़ रहा है, कठिनाई से। तो इसलिए। और अंदर आप जाइएगा तो बहुत अच्छा फील होगा। AC, AC. གྲང་མོ་གྲང་མོ་རེད་ཤག་ཡ། ལམ་པ་ཕ་ཚོ། ཅ་པལ་དེ་དེ། དེ་ཅ་པལ་དེ་ས་དེ་རེད་ཤག आप लोग का खाता था? ཧང་གོ་དེ་དེ་པི་ཤེ་ཤོ། ཨ་མ་ཁོང་ཚོ་དེ་པི་འུ་ད། आइए, आइए अंकल, आइए अंदर। आइए अंदर, अंदर आइए। ཨ་མ། དེ་དེ་སྐྱེ་འུ་ད། ད་ད་ག་རང་རེད་ཤག་འདི་རྗེས་ར་ཡ་འདི་སྒང་ལ་བི་རྗེས་ས་སྒང་སྒང་འདི་ཅི་ཐུབ་མེན་འདི་སྒང་འདི་ཡིན་ཟེར་ཡོད། འདི་ན་ང་ཚོ་སྒང་ལ་འགྲོ་ཡ་འདི་ཚ་ཚ་ར་འདི་ཆུན་ཆུན་ཅི་ར། དེ་དེ་དེ། ང་ད་ཡིན་ཤག་ལས། ये गुरु जी का महाकश्यप नाम है इनका। अच्छा। ये गुरु जी यहाँ 12 साल मेडिटेशन किए हैं। और जो मेडिटेशन करते तो गिनती करते थे गुरु जी, एक दिन, दो दिन, यहाँ पे देखिए गिनती करते हैं, एक दो दिन, 12 साल तक इस पे गिनती किए हैं। देखिए छोटे छोटे लकीर हैं। अच्छा, अच्छा, अच्छा। है ना, ये 12 साल गिनती किए गुरु जी। फिर बताया जाता है कि ये आज भी इसके अंदर वेट कर रहे हैं, मतलब मेडिटेशन में बैठे हुए हैं। ये मरे नहीं थे, आज भी इसके अंदर बैठे हुए हैं। जब एक नेक्स्ट बुद्ध आएंगे, फ्यूचर बुद्धा, मैत्रेय बुद्धा, तो ये गुरु जी इस जगह से निकलेंगे और अपना चीवर उनको देंगे। ये उनको पहले सेकेंड बुद्धा माना जाता था, क्योंकि बौद्ध के बहुत खास थे ये महाकश्यप गुरु जी। बस यही है। ཨོ་ཁེ། ད་ད་ལྟ་རྒྱ་གར་ཁོ་རང་ཡང་ད་ལྟ་འདི་ན་འགྲེལ་བཤད་རྒྱག་ས་ཟེར་ར། ཨ་ནི་ད་ག་རང་རེད་ཤག་ད་ལོ་12་ཨ་ནི་འདི་ལ་མཚམས་ཞུ་འདིར་ལ་ཟེར་ཡོད། ཁོ་ཚོ་རང་ཚོ་རྒྱ་གར་སྐད་ལ་རྒྱག་ས་ཨ་ནི་ད་ག་རང་རེད་ཤག་ཨ་ནི་འདི་སྒང་ལ་ཡང་ད་ལྟ་མཇལ་ས་ཅིག་ཡོད་རེད། སྟུ་པ་ལ་ཡི་ད་ང་ཚོ་མཆོད་རྟེན་ཅིག་ཡོད་རེད། འདི་སྔོན་མ་ཡང་འདི་ལ་གོང་ས་མཆོག་དེ་ཕེབས་སྐབས་སུ་ཨ་ནི་འདི་ལ་རབ་གནས་དང་འདི་ཚོ་བྱས་ཟེར་ཡོད། ད་གང་ལྟར་འདི་ཨུར་ག་ཏན་འདི་ང་ཚོ་རྒྱལ་བ་ཀརྨ་པ་ཡོད་ར། ཁོང་རང་ཡི་འདི་ལ་ཕེབས། ཨ་ནི་འདི་ལ་ཨུར་ག་ཏན་བྱེད་ལ་ཟེར་ཡོད། འདི་ལ་གཅིག་བྱས་ནས་གཅིག་སྒང་འདི་རེད་ཤག་ར། རྒྱལ་བ་ཀརྨ་པ་ཁོང་རང་གི་དེ་ཨུར་ག་ཏན་བྱེད་ཤག་རབ་གནས་བྱས་ཚང་མ་ཡོད། དེ་རྗེས་ང་ཚོ་མོ་ཊ་བཞག་ས་ཅིག་ཡོད་དེ། དེ་རྗེས་ངས་འོག་ནས་ཅིག་བསྟན་ས་ད་ད་ནི་དེ་མཐོང་གི་ད་འོ་འདི་རེད། ད་ད་ལྟ་ང་ཚོ་འདི་ན་མཇལ་ས་ར། མ་ཧཱ་ཀ་ཤ་པ་ལ་ཡི་དུ་ཡོད་དེ། ད་ལྟ་ནང་ལོགས་ང་ཚོ་ད་ཅི་རྒྱ་གར་གྱི་འགྲེལ་བཤད་རྒྱག་ས་འོ་འདི། མིང་ལ་མ་ཧཱ་ཀ་ཤ་པ་ལ་ཡི་དུ་འོ་འདི་ལ་ལོ་12་འདི་ལ་མེ་ཌི་ཊེ་ཤན་བྱེད་འདིར་ལ་ཡི་དུ་ར། འོ་འདི་གི་ཅིག་ལོ་རྒྱུས་རེད་ཤག་འདི་བྲག་ཕུག་རེད་ཤག་ད་འདི་སྒང་ལ་ཡང་ད་ལྟ་སྒོ་ནས་ཅིག་ཡོད་ལ་ས་འོ་འདི་སྟོན་འོ་ར། ད་ལྟ་ཡར་འགྲོ་ར། ཨེ་པུཤ་པ། འདི་སི་མ། ད་ད་ནང་ཚོ་ཕའི་ནལ་ལི་འདི་ག་སླེབས་སོང་། འདི་ན་དར་ཤན་བྱས་རེད་ད། འདི་འོག་ལ་བི་ཤི་དེ། རྐུབ་བཀྱག་ད་ག་ཆེན་ཞིག་ད་དེ། འདི་ན་བིའུ་པ་ཡག་པོ་ད། यहाँ से तो वैसे भी ट्रेन का रास्ता भी है ना? हाँ। गया से ट्रेन में, ट्रेन। हाँ, ट्रेन को। ट्रेन सीधा आ सकता है ना वैसे भी गया से? हाँ, गया से। हाँ, गाड़ी लेना जरूरत नहीं है। तो गया से तीन ही ट्रेन चलता है। तीन? हाँ, तीन ही ट्रेन चलता है। एक सुबह चलता है। अच्छा। और एक ये दोपहर में चलता है और एक रात को चलता है, नाइट टाइम। नहीं, गया से यहाँ तक नाम क्या बोलने तब? वो हाँ। गया से वो ट्रेन मिल जाता है गुरपा के लिए। अच्छा, गुरपा के लिए सीधा? हाँ, सीधा। तब तो अच्छा है ना। དེ་ད་ང་ཚོ་རོགས་པ་དེ་དེ་སྐོར་ར་རྒྱག་ད་ཤི། དེ་དེ་མ་ཟིན། ཟིན་ད་དེ། འདི་ལ་མང་ཆེ་རྒྱ་གར་ཁོ་རང་ཚོ་ཞིག་ནང་པ་ཆོས་ལ་འགྲོ་འོ་འདི་བཟོ་ཅིག་རེད་ཤི་ཡ་བྱས་ད་མང་ཆེ་འགྲོ། འདི་ད་འདི་ལ་སྒོམ་རྒྱག་ཡང་འདི་ལོས་ལོས་ཤིན་འདི་རེད་ཤི་དེ་དྲག་ཤོས་ཏིང་ཤི་དོ། ཕ་ཆོས་ཆེ་ལ་ཡ་རི་རྡོག་རྡོག་ཆེན་པོ་ཞིག་འདུག་རླུང་རྟ་པི་ཏ་ཡོད་ལ་ཟེར་ཡོང་ཟེར། ནང་མི་རིང་ང་ལ། ནང་མི་མང་ང་ལ། ད་ལོ་ཁྱེར་ནང་མི་ཚང་མ། དངོས་གནས་བཀྲ་ཤིས་ཤོག་ལ་ཟེར། ཁ་བཏགས་དེ། ཁ་བཏགས་དེ་འདི་ལ་སྐྱོང་བར་ད། འདི་ལ་བསྡམས་བྱས་ཟེར་སོང་དེ། ཁ་བཏགས་དེ་འདི་ལ་བསྡམས་པར་ད་ང་རང་ཚོ་སེམས་ཅན་ཐམས་ཅད་དང་སོ་སོའི་ནང་མི་དང་ད་ཚང་མ་ཆེད་དུ་དེ་རིང་ད་དེ་གནས་རྩ་ཆེན་པོ་དེ་སླེབས་ར། ན་འདི་ལ་ཁ་བཏགས་བསྐོན། སྨོན་ལམ་བརྒྱབ། ཨ་ནི་སྐོར་ར་གསུམ་བཞི་སྐོར་ར་ནི་མ་རང་ཅག་འགྲོ་ཡིན་ད་ལྟ་ཡོད། ཚང་མ། इसीलिए भाई इसको हम उसको साइड पे से कोई ऐसा नहीं। ད་ཅི་ང་ཚོ་ཡར་འཛེགས་ད་མར་བབས་རེད། མར་བབས་རེད། साइड कर दिए। ठीक है, कमा के अपना चल गया। ད་དེ་ང་ཚོ་ད་ལྟ་མར་འགྲོ་ར་ཁོ་ཚོ་སྦྱིན་པ་བཏང་ཡ་རེད་ཤག་ད་འོ་ལ་སློང་པོ་རྒྱག་མཁན་མང་པོ་འདུག་སྤུ་གུ་མང་པོ་འདུག་དེ་ནི་བཅུ་བཅུ་རེད་ཤག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་ ཨོཾ་མ་ཎི་པདྨེ་ཧཱུྃ། དེ་ད་ལས་དེ་ཇི་ལྟར་ལ། ཨོ་ཡ། མ་ཎི་པདྨེ། ཨོ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ག་ཅི་སྤྲད་ར་མ་སོང་། དེ་ཕོ་ཤེས་བྱ་སྙིང་རྗེ། ད་གྱེས་མ། ཨོཾ་མ་ཎི་པདྨེ་ཧཱུྃ། ས། ད་ཀ་མ་ལ་དེ་ཉི་མ་ཉི་མ། ཉི་མ་བེ་ཏང་དེ་ལ་འོ་མ་ར་ལས་བྱེད་པོ་ཤོད། ད་ས་ང་གཉིས་ཀྱི་ཊེན་ཊ། ང་གཉིས་ཊེན་ཊ་པིག་ནིག་དང་ང་ལས་ལས་པིག་ནིག་དང་ལས་པིག་ནིག་སྒོ་ང་སྒོ་ང་སྒོ་ང་ཨ་ལུ་ད་ག་ལ་བིང་སུ་བི་ཆུ་རེ་ཁོ་ཚོ་གཉིས་ཕ་པིག་ནིག་ས་བོར་དང་ཧ་ཧ་ལས། ང་ཚོ་རོགས་པ་པར་ན། ཨོ་ཀེ་གའི་སི། ད་ལྟ་ང་ཚོ་དེ་སྐས་འཛེག་རིང་པོ་འདི་ནས་མར་བབས་ཟེར་ར། ཐུར་ནས་མར་བབས་ཟེར་ཡིན། ད་སྒང་ལ་མཇལ་དགོས་ཚང་མ་མཇལ། ཨ་ནི་ད་ལྟ་སྒང་ལ་སྦག་སྦག་ཞིག་འདུག་ར། བླ་མ་བླ་མ་ལ་ཧ་ལ་ཁོ་རང་ཚོ་སྦག་སྦག་འགྲོ་ལ་ཡི་འདུག་འོ་དེ་གནས་འདི་ཚོ་ག་རེ་སྐོར་ལ་ཡིན་ཚང་མ་འགྲེལ་བཤད་རྒྱག་ཡོད་རེད། ཨ་ནི་ཁྱེད་རྣམ་པ་འདི་གཟིགས་དང་ར་ཧ་གོ་རེད། ཨ་ནི་ད་འོ་དེ་རང་ལ་ཡ་ར། ད་ང་ཚོ་ཕ་ནས་བོད་ག་ཡ་ནས་ད་ལྟ་དེ་བར་དུ་ད་གནས་མཇལ་ས་ལ་འོ་ར་རི་བོ་བྱ་རྐང་འོ་དེ་བར་དུ་ཨ་ནི། ཆུ་ཚོད་1་དང་ཕྱེད་ཀ་ཏག་ཏག་འགོར་འདུག་ཡ། ཀི་ལོ་མི་ཊར་45 50་འགྲོ་ཡོད་ས་རེད་ཡ། དུས་ལྟར། འོ་འདི་རུ་རེད་ཤག་ཡ་ཡ་ནི་ད་ག་རང་ཡིན། དེ་རིང་གི་ཝི་ལོག་དེ་ནི་ཚང་མ་ལ་སྤྲོ་བྱུང་ལ་རེ་བ་ཡོད་ར། འོ་དེ་ལ་ཡ་ནི་ཚང་མ་ནེག་སི་ཝི་ལོག་ལ་མཇལ་ཡོང་། བཱའི་བཱའི།